བཀའ་སློབ་སྙིང་གི་ནོར་བུ་ལས། ཕྱི་ལོ་1975ཟླ་བ་5པའི་ཚེས་27ཉིན། རྡོར་གླིང་བོད་རིགས་མི་མང་ཁྱིམ་ཚང་དུ་བསྩལ་བའི་བཀའ་སློབ། མི་རིགས་ཀྱི་གནད་དོན་དང་རླབས་ཆེན་གྱི་མི་རིགས། བོད་ཀྱི་གནད་དོན་འདི་ང་རང་ཚོ་བོད་མི་རིགས་ཀྱི་ཐོག་ཏུ་མི་རིགས་གཞན་ཞིག་གིས་བཙན་འཛུལ་བྱས་པའི་དཀའ་རྙོག་ཅིག་ཡིན་པ་ལས་ཝེ་ནམ་གྱི་གནས་ཚུལ་ལྟ་བུ་མིན། རྩ་བ་བོད་མི་རིགས་གཅིག་གི་གནད་དོན་ལ་ཐུག་ཡོད། ང་ཚོ་བོད་པ་ཟེར་བའི་མི་རིགས་འདིའི་གནས་ཚུལ་ལ་བསམ་བློ་ཡག་པོ་ཞིག་ཐོངས་ནས་དང་། ང་ཚོ་བོད་མི་རིགས་ནི་རླབས་ཆེན་གྱི་མི་རིགས་ཤིག་ཡིན་པ་ལས། ང་ཚོ་མི་རིགས་སྐྱོ་པོ་ཞིག་དང་གང་ཡང་མི་ཐུབ་མཁན། ཅི་ཡང་མི་ནུས་མཁན། རྟག་ཏུ་གཞན་ལ་རེ་བཅོལ་བྱེད་དགོས་པ་ལྟ་བུའི་མི་རིགས་ཤིག་གཏན་ནས་མིན། ལོ་རྒྱུས་ཁག་ཏུ་བལྟས་ན་ལོ་རྒྱུས་ལོ་ངོ་གཅིག་གཉིས་དང་ལོ་བརྒྱ་གཉིས་ཀའི་ལོ་རྒྱུས་ཙམ་མིན་པར་མི་ལོ་སྟོང་ཕྲག་གི་རིང་ལ་ང་ཚོ་བོད་མི་རིགས་ཟེར་བ་འདི་འགྲོ་བ་མིའི་སྤྱི་ཚོགས་ལ་ཡར་རྒྱས་ཀྱི་ནང་དུ་གང་ལ་གང་འཚམ་གྱི་བྱས་རྗེས་བཞག་པའི་མི་རིགས་ཤིག་ཡིན་པ་ལས་ང་ཚོའི་མི་རིགས་ལས་སླ་པོ་ཞིག་མིན། ཐུགས་རྗེ་གནང་།